ད་ཀུན་དགའ་བོ་ལ་མཚན་སྙན་གྲགས་དེ་ག་ཙམ་ཅིག་ཡོད་པ་ཡིན་ན། སྤྱིར་བཏང་གི་འཇིག་རྟེན་གྱི་ལུགས་སྲོལ་ལ་མི་དེ་ག་ཚོད་ཅིག་གི་མཚན་སྙན་གྲགས་ཆེ་ཡོད་ན་དེ་ཚོད་ཅིག་གི་རྒྱབ་ལོགས་ལ་ཅིག་དེ་ལ་ཕྲག་དོག་བྱེད་མཁན་དང་དེ་ལ་སྡང་སེམས་སྐྱེ་མཁན་དེ་ཁོ་རང་བཞིན་གྱིས་མང་རུ་ཅིག་ཡོང་བསྡད་འདུག་བ། ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ལ་ཡང་ཀུན་དགའ་བོ་ལ་ཡང་དེ་འདྲ་བོའི་གི་ཅིག་དམིགས་བསལ་ཅིག་ཁོ་རང་གི་དགྲ་འདྲ་བོ་འདྲ་བོ་ཅིག་དང་ཁ་གཏད་འདྲ་བོ་ཅིག་ཡོད་རེད་པས་ལབ་ཡིན་ན་དམིགས་བསལ་ཡོད་མ་རེད། ད་དེ་གི་གནས་ཚུལ་དེ་དམིགས་བསལ་ཞེ་པོ་ཅིག་རེད། ག་རེ་ཟེར་ན་སངས་རྒྱས་ལྟ་བུ་ལ་ཡང་དགྲ་བོ་ཡོད་རེད་པ། སངས་རྒྱས་ལ་ད་རྐང་བཙུགས་ནས་དེ་སངས་རྒྱས་ལ་ག་རེ་ཞུ་བ་ད། ཅིག་རྐང་བཙུགས་ནས་གནོད་པ་སྐྱེལ་བསྡད་མཁན་སྡང་སེམས་བཅངས་བསྡད་མཁན་གྱི་དགྲ་བོ། ལྷས་སྦྱིན་འདྲ་བོ་ཡོད་རེད་པ། སངས་རྒྱས་ལྟ་བུ་ལ་ཡང་མ་བྱུང་ག་རེ་ཞུ་བ་ད་དགྲ་བོ་ཡོད་རེད་པ། ད་ཀུན་དགའ་བོ་ལ་ཡང་སངས་རྒྱས་ལྟ་བུ་ལ་ཡང་མ་བྱུང་བའི་གནས་ཚུལ་བཟང་པོ་ཅིག་ཁོ་རང་གི་ཐོག་ལ་བྱུང་བསྡད་པ་ཅིག་རེད། ད་དེ་བྱུང་བ་དེ་སྟབས་ལེགས་སྟེས་དབང་གིས་བྱུང་བ་རེད་པས་ཟེར་ལབ་ན་དེ་མ་རེད། ཁོ་རང་གི་སྐྱེ་བ་སྔོན་མའི་གི་གནས་ཚུལ་དང་འབྲེལ་བ་ཡོད་བསྡད་པ་ཅིག་སྐྱེ་བ་སྔོན་མ་དེ་ཚོ་ལ་ཡིན་ན་ཁོ་རང་གི་ལས་བསགས་སྟངས་དེ་འདྲའི་གི་ཐོག་ནས་དམིགས་བསལ་གྱི་ཚེ་འདི་ལ་ཡང་ཅིག་དམིགས་བསལ་གྱི་དགྲ་བོ་མེད་པ་ཅིག་དེ་འདྲ་ཡོང་དགོས་ཡ་དེ་ལ་སྐྱེ་བ་སྔོན་མའི་གི་གནས་ཚུལ་མང་པོ་ཅིག་དང་འབྲེལ་བ་ཡོད་བསྡད་པ་བྱས། ཁོ་རང་གི་སྐུ་ཚེ་དེ་ལ་ཡིན་པ་ཡིན་ན་ཡང་ཆོས་སྒོ་ལ་ཞུགས་པའི་སྐབས་ལ་ཡང་། དངོས་གནས་དྲང་གནས་ཀྱི་སེམས་ཐག་གཙང་བཅད་བྱས་ནས་ཨེ་ནི་ཆོས་སྒོ་ལ་ཞུགས། དམ་པའི་ཆོས་ཀྱི་སྒོ་ལ་ཞུགས་པ་རེད་མ་གཏོགས་ཡང་ང་ཚོ་ནང་བཞིན་བྱས་ཅིག་ཐག་ཆོད་ལ་མ་ཆོད་ལ་དེ་འདྲ་ཅིག་ཟ་རི་ཟི་རི་ཅིག་ངང་ནས་ཨེ་ནི་ཆོས་སྒོ་ལ་ཞུགས་པ་འདྲ་པོ་དེ་འདྲ་མ་རེད། ཁོ་རང་སེམས་ཐག་གཙང་བཅད་བྱས་ནས་ཆོས་སྒོ་ལ་ཞུགས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཕྱིས་སུ་ཁོ་རང་ལ་མཚན་སྙན་གྲགས་ལ་སོགས་པ་ག་རེ་བྱུང་པ་ཡིན་ནའི་དེ་གིས་ཁོ་རང་ལ་འགུལ་སྐྱོད་ཐེབས་ཀྱི་ཡོད་མ་རེད། ང་རྒྱལ་ལ་སོགས་པ་སྐྱེ་གི་ཡོད་མ་རེད། ང་རྒྱལ་མ་སྐྱེ་བའི་སྟེང་དུ་ད་དུང་ད་ལྟ་ཁོ་རང་ལ་ཅིག་མཚན་སྙན་གྲགས་དང་ཡོན་ཏན་བཟང་པོ་རུ་ཡོང་ཡག་འདི་ཐམས་ཅད་དམ་པའི་ཆོས་ཀྱི་སྒོར་ཞུགས་པའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་བསམ་པའི་གི་བཀའ་དྲིན་དྲན་ཤེས་འདྲ་པོ་དེ་ཁོང་ལ་ཡང་ཡོད་པ་རེད་ཤག་དེ་འདྲ་ཡིན་དུས་ཁོང་གི་ཐུགས་ལ་ཡང་ང་རྒྱལ་དང་ཁེངས་དྲེགས་ལ་སོགས་གང་ཡང་སྐྱེ་གི་ཡོད་མ་རེད། ང་རྒྱལ་དང་ཁེངས་དྲེགས་མེད་པའི་མི་དེ་ལ་རང་བཞིན་གྱིས་དགྲ་བོ་ཉུང་ཉུང་ཆགས་འགྲོ། དེ་ལ་ཕྲག་དོག་བྱེད་མཁན་ཡིན་ན་ཡང་ཉུང་ཉུང་ཆགས། ཁོ་རང་པའི་ཉམ་ཆུང་བྱས་འགྲོ་བ། ཉམ་ཆུང་བྱས་བསམ་པ་བཟང་པོ་བྱས་ནས་བཞུགས་བསྡད་པ་ཡིན་དུས་ཙང་ནས་ཨ་ནི་དེ་ལ་ཡང་ཅིག་གནོད་པ་སྐྱེལ་མཁན་དང་ཁ་གཏད་བཅག་མཁན་དེ་འདྲའི་གི་དགྲ་བོ་ཡིན་ན་ཡང་ཉུང་ཉུང་རུ་ཅིག་ཁོ་རང་བཞིན་གྱིས་ཡོང་བསྡད་ཡོད། གནས་བརྟན་སྡེ་པའི་གི་ལུགས་ལ་ཡ་ད་ཀུན་དགའ་བོའི་གི་ཕ་གཅིག་པའི་སྐུ་མཆེད་དེ་ད་ལྟ་མ་འགགས་པ་རེད་གསུངས་པ་རེད་པ། ད་མ་འགགས་པ་རེད་ཡིན་ན་སྐབས་དེ་དུས་གཙོ་བོ་ཁོང་སྤྱི་ཚོགས་དང་འབྲེལ་བ་རྩ་ནས་མ་གནང་བྱས། པའི་ནང་དུ་ཡང་དག་འཇོག་གསུངས་པ་རེད། བསམ་གཏན་ཁོ་ན་ལ་ཡ་སེམས་རྩེ་གཅིག་ཏུ་གཏད་ནས་བཞུགས་བསྡད་པ་མ་གཏོགས་པའི་གི་ཕྱི་ལོགས་མི་ལ་འབྲེལ་བ་གནང་གི་མི་འདུག་ག་དེ་འདྲ་བ་ཅིག་ཡིན་ན་ཡང་ཁོ་ལ་དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་མེད་པ་ཡིན། སྤྱི་ཚོགས་ནང་ལོགས་འབྲེལ་བ་ཞེ་དྲག་གནང་གི་མེད་པ་ཡིན་དུས་ད་དེ་ལ་དམིགས་བསལ་གྱི་དགྲ་བོ་ཟེར་ན་ཁ་གཏད་ཟེར་ན་དེ་འདྲས་མེད་པ་དེ་ཧ་ལས་དགོས་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ཀུན་དགའ་བོའི་གནས་ཚུལ་དེ་དེ་དང་མི་འདྲ་བ། ག་རེ་ཟེར་ན་ཁོང་སངས་རྒྱས་ཀྱི་ཉེ་གནས་ཡིན་དུས་ཙང་སངས་རྒྱས་དང་སློབ་མ་དེ་ཚོའི་བར་དུ་ལ་ཡང་ཁོང་ད་དེ་བཞུགས་དགོས་ཀྱི་ཡོད་རེད་པ། ད་ག་ནང་བཞིན་ག་དུས་ཡིན་པ་ཡིན་ན་ཡང་ད་ཅིག་མི་འདྲ་མི་འདྲ་དེ་འདྲ་མང་པོ་ཅིག་སངས་རྒྱས་མཇལ་ག་ཡོང་གི་ཡོད་དུས་ད་དེ་ཚོ་ལ་ཡང་ཀུན་དགའ་བོས་ཁ་ཡ་བྱེད་དགོས་ཀྱི་ཡོད་རེད། ད་དེ་འདྲའི་མི་དེ་ཚོའི་ནང་ལོགས་ནས་མི་ཡང་ཅིག་སེམས་པ་ཆུང་ཆུང་ཡིན་བསྡད་མཁན། མི་དེ་རྙོག་དྲ་ཚ་པོ་ཡོད་བསྡད་མཁན་ད་དེ་འདྲའི་མང་པོ་ཡོང་བསྡད་ཡོད་རེད་པ། ད་དེ་ཚོའི་གི་ཅིག་གནོད་སེམས་དང་སྡང་སེམས་དེ་ཚོ་ལ་ཡང་ཁ་གཏད་བཅག་ནས་བསྡད་དགོས་དུས་ཙང་ནས། ཁོང་ལས་སླ་པོ་ཅིག་ཡོད་མ་རེད་པ། ཡིན་ན་ཡང་ད་དུང་ཁོང་ལ་ཡང་དགྲ་ཁ་གཏད་འདྲ་པོ་དམིགས་བསལ་མེད་པ་བྱས་བྱས། ད་དེ་འདྲས་ཀྱི་ཐོག་ནས་ད་ག་རེ་ཞུ་དགོས་རེད། མི་ཚང་མའི་གི་ཅིག་དགའ་པོ་བྱེད་བསྡད་ཡག་འདྲ་པོ་ཅིག་དང་མི་ཚང་མའི་གི་ད་ག་རེ་ཞུ་དགོས་རེད། བརྩི་བཀུར་ཞུ་ས་འདྲ་པོ་དེ་འདྲས་ཅིག་ཆགས་ཏེ་ཀུན་དགའ་བོའི་གི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ཁོང་ཁྱད་ཆོས་གཅིག་དེ་ག་རེ་ཟེར། མང་དུ་ཐོས་པའི་མཛོད་ཟེར་རེད། མང་དུ་ཐོས་པའི་མཛོད་ཟེར་དེ་ག་རེ་ཟེར་ན། ཐེག་པ་ཆེན་པོའི་མདོ་མྱང་འདས་ཀྱི་ནང་ལོགས་ལ་ཡང་། སངས་རྒྱས་ཀྱིས་ཀུན་དགའ་བོ་ལ་ཡང་བསམ་གྱིས་མི་ཁྱབ་པའི་ཡོན་ཏན་བརྒྱད་ཡོད་རེད་ཅེས་གསུངས་ཡོད་རེད། བསམ་གྱིས་མི་དེ་ད་ནང་བཞིན་གྱི་མང་དུ་ཐོས་པའི་གི་མཛོད་བང་མཛོད་ལྟ་བུ་རེད་ཅེས་གསུངས་ཡོད་རེད། སྤྱིར་བཏང་ད་རེས་གཙོ་བོ་ཅིག་དེ་བཀའ་བསྡུ་དང་པོ་བཤད་པའི་སྐབས་ཡིན་དུས་ཙང་ནས་འདིའི་སྐབས་ལ་ཡང་ཅིག་ཐེག་ཆེན་གྱི་མདོ་ལུང་མང་པོ་ཅིག་དྲངས་བྱས། ཐེག་ཆེན་གྱི་མདོ་དེ་ཚོ་ཅིག་མང་པོ་ཅིག་བཤད་ཡོང་ན་ཡང་འབྲེལ་མ་ཆགས་པ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ཡིན་ན་ཡང་ད་ང་ཚོའི་གི་ད་རེས་ཅིག་གསུང་ཆོས་བྱེད་ཡག་དེ་ཡང་ཅིག་སློབ་གྲྭའི་ནང་ལ་ཡང་དགེ་རྒན་དེ་ཚོས་ཅིག་ལོ་རྒྱུས་སློབ་ཁྲིད་བྱས་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་གཅིག་པུ་ཅིག་དེ་འདྲའི་འདྲ་པོ་ཅིག་ལ་ཡང་ཐུགས་བསམ་བཞེས་ཡག་མི་འདུག་བ། ད་རེས་ང་ཚོས་འདུག་སེ་ཕྱོགས་གཅིག་ནས་ད་ལོ་རྒྱུས་འདྲ་པོ་བཤད་བསྡད་ཀྱི་ཡོད་རེད་དེ། ཡང་ཕྱོགས་གཅིག་ནས་གཙོ་བོ་སྔོན་བྱོན་གོང་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་གསུངས་པ་ནང་བཞིན་སེམས་ལ་གང་ཕན་འདྲ་པོ་ཅིག་དེ་འདྲ་ཅིག་ཡོང་ཡག་གི་འབད་རྩོལ་ཞུ་དགོས་ཡག་དེ་གལ་ཆེན་པོ་འདྲ་པོ་ཅིག་མཐོང་གི་འདུག་བྱས་ཙང་ཡང་ད་རེས་འདི་ཐེག་པ་ཆེན་པོའི་མདོ་མྱང་འདས་ནང་ལ་གསུངས་བཞག་པ་དེ་ལུང་ཅིག་དྲངས་པ་ཡིན་ན་གནད་འགག་འདྲ་པོ་ཅིག་འདུག་བསམ་བྱས། ད་རེས་འདི་ཡ་དེ་ཅིག་ཞུ་གི་ཡིན་ད། ད་དེའི་ནང་ལོགས་ལ་ག་རེ་གསུངས་རེད་ཟེར་ན། སངས་རྒྱས་ཀྱིས་ཀུན་དགའ་བོའི་གི་ཁྱད་ཆོས་གསུངས་པའི་སྐབས་ལ་ཡང་། ཀུན་དགའ་བོའི་ཁྱད་ཆོས་གསུངས་པའི་སྐབས་ལ་ཡང་ད་ཁོང་གི་ཁྱད་ཆོས་དང་པོ་དེ་ག་རེ་གསུངས་པ་ཟེར་ན། ད་ཀུན་དགའ་བོ་གིས་ང་ལ་ཡང་ལོ་20་ལྷག་ཙམ་གྱི་རིང་ལ་ཡང་དེ་གཡོག་པོ་བྱས། གཡོག་པོ་བྱས་སོང་མ་རེད་པ། ད་ཞབས་ཕྱི་ཞུས་དེ་འདྲ་བྱས་པ་རེད། ཡིན་ན་ཡང་ཨ་ནི་ང་ལ་ཡང་ཅིག་མི་གཞན་དག་གིས་ཅིག་སངས་རྒྱས་མགྲོན་འབོད་བྱས་ནས་ད་དེ་འདྲའི་ཅིག་གསོལ་སྟོན་དེ་འདྲ་ལ་ཡང་མགྲོན་འབོད་བྱས་དེ་འདྲ་བྱས་པའི་སྐབས་ལ་ཡང་ཨ་ནི་ཀུན་དགའ་བོ་དེ་ངའི་གི་རྗེས་ལ་ཡང་ཡོང་གི་མ་རེད། དེ་ཁྱད་ཆོས་གཅིག་མི་གཞན་དག་གིས་སངས་རྒྱས་གདན་འདྲེན་ཞུས་གསོལ་སྟོན་བཤམས་དེ་འདྲས་པའི་མཛད་སྒོ་ཆེ་གྲ་རྒྱས་པོ་བྱས་དེ་འདྲ་བྱས་པའི་སྐབས་ལ་ཡང་ཨ་ནི་ཡང་ཅིག་ཀུན་དགའ་བོ་དེ་དང་མཉམ་དུ་ཅིག་རྫིག་རྫིག་རུ་བྱས་ཅིག་མཉམ་དུ་འགྲོ་དེ་འདྲ་བྱས་དེ་འདྲ་ཙམ་ཅིག་མ་རེད། ད་དེ་ཡིན་པ་རེད། མི་གཞན་དག་གིས་གསོལ་སྟོན་བཤམས་དེ་འདྲ་ཅིག་མཛད་སྒོ་ཆེ་དེ་འདྲ་བྱས་པའི་སྐབས་ལ་ཡང་ཨ་ནི་ཡོང་གི་མ་རེད། དེ་ཅིག་ཁྱད་ཆོས་གཅིག་བྱས། ད་གཉིས་པ་དེ་ག་རེ་ཟེར་ན། སངས་རྒྱས་ཀྱིས་ད་ཉེ་གནས་བྱས་ནས་ད་ལྟ་བར་དུ་ལ་ཡ་དུས་ཚོད་རིང་པོ་ཕྱིན་པ་རེད་དེ། ད་དེའི་ནང་ལོགས་ལ་ཡ་སངས་རྒྱས་ཀྱི་ཅིག་ན་བཟའ་རྙིང་པ་ཡོད་རེད་པ། ན་བཟའ་རྙིང་པ་དེ་འདྲ་དང་ན་བཟའ་ལྷག་མ་དེ་ཚོ་ཀུན་དགའ་བོ་ཁོ་རང་གི་ཨ་ནི་གོས་ལ་ཡ་ཅིག་དུག་ལོག་ལ་ཡ་བེད་སྤྱོད་བཏང་ཡ་ལ་སོགས་པ་དེ་འདྲ་རྩ་ནས་བྱེད་ཀྱི་མ་རེད། དེ་བྱས་ཁྱད་ཆོས་གཅིག་བྱས། ཁྱད་ཆོས་གསུམ་པ་དེ། ཀུན་དགའ་བོ་གིས་ཁོང་གི་ཉེ་གནས་བྱས་ནས། ཨ་ནི་ད་ལྟ་བར་དུ་ཡ། ཅིག་སངས་རྒྱས་སྐུ་མདུན་ལ་ཡ་ག་དུས་བཅར་བ་ཡིན་ན་ཐུགས་སྟབས་བདེ་ཡོད་པ། ག་དུས་བཅར་བ་ཡིན་ན་ཐུགས་སྟབས་བདེ་པོ་མེད་པ་དེ་ཁོ་རང་ཧ་གོ་ཡོད་པ་ཡིན་དུས་ཙང་ཡང་ཅིག་ཐུགས་སྟབས་བདེ་པོ་མེད་པའི་སྐབས་ལ་ཡ། ཨ་ནི་ཅིག་ཡོང་ཡ་དེ་འདྲའི་རྩ་བ་ནས་བྱེད་ཀྱི་མ་རེད། གཞན་མ་གཏོགས་ད་ཁོ་འདྲིས་པོ་ཡིན་ཙང་ཁོ་ཞབས་ཕྱི་ཞུ་མཁན་ཡིན་ཙང་ག་དུས་ཡིན་ན་ནང་སླེབས་ཡོང་། སངས་རྒྱས་བཞུགས་སའི་ཁང་པའི་ནང་ལ་འཛུལ་ཡོང་གི་རེད། ཁོང་ལ་དེ་འདྲ་བྱེད་ཀྱི་མ་རེད། དེ་ནས་བཞི་པ་དེ་ག་རེ་རེད་ཟེར་ན། ཀུན་དགའ་བོ་ཁོ་ངའི་གི་ཞབས་ཕྱི་ཞུས་བྱས། ད་རྒྱུན་རིང་པོ་ཞིག་ཕྱིན་པ་རེད། སྤྱིར་བཏང་ཁོ་རང་འདོད་པའི་ཉོན་མོངས་སྤངས་ཡོད་མ་རེད། འདོད་པའི་ཉོན་མོངས་སྤངས་ཡོད་མ་རེད། དེ་ཡིན་ན་ཡང་ད་ང་དང་མཉམ་དུ་ད་སངས་རྒྱས་དང་མཉམ་དུ་རྒྱལ་པོའི་ཕོ་བྲང་དང་ཨ་ནི་རིགས་མཐོན་པོའི་གི་ཁྱིམ་དང་དེ་འདྲས་ལ་ཡང་འགྲོ་བའི་སྐབས་ལ་ཡང་ད་རྒྱལ་པོའི་ཕོ་བྲང་ནང་ལ་བཙུན་མོ་མཛེས་མ་མང་པོ་ཡོད་རེད་བ། རིགས་མཐོན་པོའི་གི་ཁྱིམ་གྱི་ནང་ལོགས་ལ་བུད་མེད་མཛེས་མ་མང་པོ་ཡོད་པ་བྱས། དེ་ནང་བཞིན་གྱི་ཅིག་ལྷ་དང་ཀླུ་དང་ཀླུ་ལ་སོགས་པའི་གི་ད་བུད་མེད་མཛེས་མ་མང་པོ་ཞེ་པོ་ཅིག་མཐོང་བ་རེད་དེ། དེ་ཚོ་ལ་ཡང་ག་རེ་ཞུ་བ་ཅིག་འདོད་པའི་སེམས་འདོད་ཆགས་ཀྱི་སེམས་སྐྱེ་ཡོད་མ་རེད་གསུངས་རེད། འདི་ཡང་སྐྱོན་རེ་གཅིག་ཤོར་ཤག་ད་གིན་འདི་ནང་གཅིག་གར་སྐྱོན་རེ་གཅིག་ཤོར་ཤག་འདི་ཡང་བསྐྱར་ཅིག་ཁྱེད་རང་ཚོ་སྤྱན་འབུལ་ཞུ་གི་ཡིན། འོ་ད་དེ་རེད། བུ་མོ་བཟང་མོ་དང་ལྷ་དང་ཀླུ་ཡི་བུ་མོ་མཐོང་ཡང་འདོད་པའི་སེམས་མི་སྐྱེ་བ་ཡིན་གསུངས། ད་དེ་རེད། ད་དེ་ཁྱད་ཆོས་བཞི་པ་དེ་བྱས། ལྔ་པ་དེ། ད་དེ་གནད་འགག་ཆེན་པོ་གཅིག་རེད་ཤག་གནད་འགག་ཆེན་པོ་དེ་ག་རེ་ཟེར་ན། ད་ཁོང་གིས་སངས་རྒྱས་ཀྱི་ཞབས་ཕྱི་བྱས་ནས་ཨ་ནི་དུས་ཚོད་རིང་པོ་ཅིག་ཕྱིན་པ་རེད། དེའི་ནང་ལོགས་ལ་ཡང་ཨ་ནི་ཁོང་གིས་མར་གསུང་རབ་ཡན་ལག་12་ལ་སོགས་པ་ད་ག་མདོ་སྡེ་12་གསུང་རབ་ཡན་ལག་12་ལ་སོགས་པའི་གི་ད་ག་འདྲ་མར་སངས་རྒྱས་ཀྱི་བཀའ་ཆོས་ག་འདྲ་ཅིག་གནང་བ་ཡིན་ནའི་དེ་ཁོ་རང་གིས་ལན་གཅིག་ཐོས་པ་ཙམ་ཞིག་གིས་ཨ་ནི་བའི་སེམས་ལ་མ་བརྗེད་པ་ཞིག་ཉར་ནས། ཨ་ནི་ཡང་བསྐྱར་དེའི་སྐོར་ལ་ཡང་ཁ་སང་ཅིག་གསུངས་སོང་དེ་ག་འདྲས་ཡིན་དགོས་ཟེར་ཡ་རེད་པ། དེ་འདྲའི་སྐད་ཆ་རྩ་ནས་དྲི་གི་མ་རེད། དཔེ་ཆ་བཞག་ན་སྣོད་གཅིག་གི་ནང་ལ་ཡང་དཔེར་ན། ད་ལྟ་སྣོད་གཅིག་གི་ནང་ལོགས་ལ་ཡང་ཆུ། དཔེར་ན་བུམ་པ་འདྲ་པོ་ཅིག་ཡོད་པ་ཡིན་ན་བུམ་པ་གཅིག་གི་ནང་ལ་ཆུ་བུམ་པ་གང་དེ་གང་། བུམ་པ་གཅིག་གི་ནང་ལོགས་ལ་ཆུ་དེ་གང་བླུགས། དེ་བུམ་པ་གཞན་དག་བུམ་པ་སྟོང་པ་གཅིག་གི་ནང་ལོགས་ལ་ཕར་བླུགས་བཞག་པ་ཡིན་ན། ཨ་ནི་བུམ་པ་སྔོན་མ་དེའི་ནང་ལ་ག་རེ་ཡོད་པ་དེ་ཏག་ཏག་ཅིག་དེའི་ནང་ལ་བླུགས་ཐུབ་པ་ཡོང་གི་རེད། དཔེར་ན་ང་རང་ཚོའི་དེ་ནང་བཞིན་རེད། དཔེར་ན་ག་རེ་ཟེར་དེང་སང་USBནང་བཞིན་བྱས། USBགཅིག་ནང་ཀམ་པུ་ཊར་ནང་ལོགས་ལ་USBནང་ལ་སོ་སོ་ཕ་ཡལ་ག་རེ་ཡོད་པ་དེ་USBདེ་ནང་བླུགས་བཞག་དུས། དེ་ཕར་ཀམ་པུ་ཊར་གཞན་དག་ཅིག་ནང་ལོགས་ལ་བཙུགས་བྱས་ནས། ད་གིན་ཀམ་པུ་ཊར་དང་པོ་དེའི་ནང་ལ་ཡོད་པའི་གི་ཕ་ཡལ་དང་ཅིག་ཡིག་སྣོད་དང་ག་རེ་ཡོད་པའི་ཚང་མ་ལོ་དེའི་ནང་ལ་བཅུག་ཐུབ་ཀྱི་རེད་བ། ད་དེ་ནང་བཞིན་བྱས་རྗེས་སངས་རྒྱས་ཀྱིས་ག་རེ་མར་གསུངས་པ་དེ་ཀུན་དགའ་བོས་ཀྱི་ད་ག་ནང་བཞིན་ཚིག་གཅིག་ཀྱང་མ་ལུས་པ་བློ་ལ་ཟིན་ནས་བསྡད་ཡོད་རེད། དྲི་བ་གཅིག་མ་གཏོགས་པ་གསུངས། ཁོང་གིས་ད་ཞབས་ཕྱི་ཞུས་པའི་རིང་ལ་ཡང་། ཆོས་གནས་ཚུལ་གཅིག་ལ་ཡང་ཡང་བསྐྱར་བཀའ་འདྲི་ཞུས་ཡོད་རེད། དེ་མ་གཏོགས་གཅིག་གིས་ཡང་བསྐྱར་བཀའ་འདྲི་རྩ་ནས་ཞུ་མྱོང་ཡོད་མ་རེད། ག་རེ་ཟེར་ན་ཁོ་རང་བློ་ལ་ངེས་ཚར། བློ་ལ་ངེས་ཚར། དེ་ལ་གང་ཡང་དེ་ནི་ཁོ་རང་གིས་ཅིག་མ་གོ་མ་རྟོགས་པ་དེ་འདྲ་རྩ་ནས་མེད་པ་བྱས་བྱས་དེ་འདྲ་ཡིན་པ་རེད། ད་དེ་ཁྱད་ཆོས་ལྔ་པ་བྱས། ད་ཁྱད་ཆོས་དྲུག་པ་དེ་ག་རེ་ཟེར་ན། སྤྱིར་བཏང་ཀུན་དགའ་བོ་ཁོ་གཞན་སེམས་མཁྱེན་པའི་གི་མངོན་ཤེས་དེ་ཡོད་མ་རེད་དེ། ཡིན་ན་ཡང་། སངས་རྒྱས་ཏིང་ངེ་འཛིན་ག་འདྲ་ཅིག་ལ་བཞུགས་ཡོད་པ། ད་ཏིང་ངེ་འཛིན་རྣམ་གྲངས་མི་འདྲ་མང་པོ་ཅིག་ཡོད་རེད་པ། སངས་རྒྱས་ཏིང་ངེ་འཛིན་ག་འདྲ་ཅིག་ལ་བཞུགས་ཡོད་པ་དེ་ཀུན་དགའ་བོས་ཧ་གོ་རེད། དེ་ཁྱད་ཆོས་གཅིག་རེད། ད་དེ་ནས་བདུན་པ་དེ་ག་རེ་ཟེར་ན། ཡང་ཀུན་དགའ་བོ་ལ་ཡང་སྨོན་ལམ་གྱི་ཡེ་ཤེས་དེ་འདྲས་དང་ཅིག་དེ་འདྲས་ཐོབ་ཡོད་མ་རེད་དེ། ཡིན་ན་ཡང་སངས་རྒྱས་ཀྱི་སྐུ་མདུན་ལ་ཡང་ད་མི་འདྲ་མི་འདྲ་དེ་འདྲ་ཡོང་བའི་སྐབས་ལ་ཡང་མི་སུ་ལ་ཡང་དགེ་སྦྱོང་གི་འབྲས་བུ་ཐོབ་ས་རེད། སྔོན་ལ་དགེ་སྦྱོང་གི་འབྲས་བུ་ཐོབ་ས་རེད། སུ་རྗེས་ལ་དགེ་སྦྱོང་གི་འབྲས་བུ་ཐོབ་ས་རེད། དེ་འདྲས་ཁོ་རང་གི་ལམ་སང་ག་རེ་ཞུ་ཡ་ཅིག་ཧ་གོ་ཐུབ་ཀྱི་རེད། དེ་ཁོ་རང་གི་ཁྱད་ཆོས་གཅིག་རེད། ད་དེ་ནས་མཐའ་མ་དེ་ག་རེ་རེད་ཟེར་ན། ཀུན་དགའ་བོས་ཀྱིས་དེ་བཞིན་གཤེགས་པའི་དགོངས་ཏེ་གསུངས་པ་ཐམས་ཅད་ཁོང་དུ་ཆུད་ཅིང་རྟོགས་པར་བྱའོ་ལབ་དུས་ཙ་ནས། ད་དེ་བཞིན་གཤེགས་པའི་གི་དགོངས་ཏེ་གསུངས་པ་ཟེར་ལབ་ན་འདྲ་འདུག་ད་གང་ལྟར་སངས་རྒྱས་ཀྱི་དགོངས་པ་ག་རེ་ཡིན་པ་ཁོང་ཏག་ཏག་རྟོགས་ཐུབ་ཀྱི་རེད། ད་སངས་རྒྱས་ཀྱིས་མར་མ་གསུངས་པ་ཡིན་ན་ཡང་དགོངས་པ་འདྲ་པོ་ཅིག་ཡོད་རེད། ད་སངས་རྒྱས་ཀྱི་ཐུགས་དགོངས་ག་རེ་ཡོད་པ། ཐུགས་བསམ་བཞེས་སྟངས་ག་རེ་ཡིན་པ་དེ་ཁོ་རང་གི་ལམ་སང་ཧ་གོ་ཐུབ་ཀྱི་རེད། དེ་ཡིན་པ་རེད། འོ་ད་དེ་འདྲ་བའི་ཁྱད་ཆོས་བརྒྱད་ཅིག་གསུངས་ཤག་དེ་ཁྱད་ཆོས་བརྒྱད་པོ་དེ། ད་སངས་རྒྱས་གཅིག་པོ་མ་རེད། ང་རང་ཚོ་ཅིག་སྤྱིར་བཏང་གི་བླ་མའི་ཉེ་གནས་ཚོ་ལ་འདི་ཅིག་འདི་ཡོད་དགོས་ཨ་རབ་ཞེས་ཤག་དེའི་རྒྱུ་མཚན་བལྟས་ན་སངས་རྒྱས་ག་རེ་གསུངས་པ་རེད་ཟེར་ན། ཀུན་དགའ་བོ་ལ་ཡང་དེ་འདྲ་བའི་བསམ་གྱིས་མི་ཁྱབ་པའི་ཆོས་བརྒྱད་ཡོད་རེད། ཆོས་བརྒྱད་ཡོད་པ་ཡིན་དུས་ཨ་ནི་ཀུན་དགའ་བོ་དེ་མང་དུ་ཐོས་པའི་མཛོད་རེད་གསུངས་བྱས། ཨ་ནི་འདི་འདྲའི་འགྲེལ་བཤད་གནང་ཤག་འོ་ད་དེ་ཡིན་དུས་ཙང་ལ་ད་འདི་ཡང་ཅིག་སངས་རྒྱས་ཀྱི་ཉེ་གནས་ལ་ཡང་ད་འདི་འདྲའི་ཁྱད་ཆོས་ཡོད་པ་ཡིན་དུས་ཙང་ད་ང་རང་ཚོ་ཅིག་བླ་མའི་ཉེ་གནས་འདི་ཚོ་ལ་འདི་འདྲའི་ཅིག་ཁྱད་ཆོས་དགོས་ཡག་འདྲ་པོ་ཅིག་རེད་འདུག་ག་ཁྱད་ཆོས་དགོས་ཡག་འདྲ་པོ་ཅིག་རེད་ཤག་